ད་ལྟ་རྒན་ལགས་ཀྱིས་འདི་ཆེད་དུ་ཞོར་ལ་བཟོ་གི་བཟོ་གི་བྱས་ཡིན་པ་རྒན་ལགས། དཔེ་རེད་དཔེ་རེད་བྱུང་ཡ། ད་དང་འདི་དེ་on click ར། ཨོ་ཡ་ཡ། ད་དེ་གེབ་ཆེ་ཆུང་དེ་ཏག་ཏག་ཅིག་འགྲིག་མ་སོང་། ཨོ་རེད་རེད། ད་འདི་ད་ལྟ་ཨོ་ཊོ་མེ་ཊིག་འགྲོ་གི་རེད། ཁྱོད་ནེམ་དགོས་མ་རེད་པ། ཨང་ནེམ་གི་ཡོད་མ་རེད་ལ། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ཨོ་རེད་དཔེ་རེད། རེད་རེད། ང་ད་དཔེ་རེད་སུ་བྱའོ། ཆུ་ཚོད་སྐར་མ་སྐར་ཆ་དེ། རེད་རེད་དེ། ང་ཚོ་ཨང་ཀི་གང་སྟོན་ཡ་དེ་རེད་པ། རེད་རེད། ང་ཡག་པོ་བཟོས་ཤག་ཨིན་ཇི་མི་འདྲ། ཨོ་དེ་འདྲ་རེད་ད། ད་ཁྱེད་རང་ང་རང་ཚོ་སོ་སོ་སོ་གི་བེད་སྤྱོད་བྱེད་བྱེད་རིག་པ་བཏང་བྱས་ཨ་ནི་མདོག་དང་དེ་གའི་ཚང་མ་བསྒྱུར། ད་ཡིན་ནའི་གང་གི་ཁྱེད་རང་གི་ད་ལྟ་དེ་ཆུ་ཚོད་ག་རེ་མདའ་ཡོད་སྐྱོ་བྱེད་པ། འོ་འདི་གི་ཅིག་བར་ཐག་ཞིག་རོ་འདི་དངོས་གནས་ཁ་ཤས་ཆེད་དོན་བྱེད་ད་ཁོ་འཛམ་གླིང་ཁྱོན་ཡོངས་ཀྱི་འགྲོ་སྟངས་གཅིག་པ་གཅིག་རྐྱང་རོ་ཅིག་འདི་གི་ག་རེ་བས་ང་ཚོ་མ་བཞི་ཆ་གཅིག་འགྲོ་སོང་ན་ཡར་མར་སྐར་ཆ་15། ཕྱེད་ཀ་ཏག་ཏག་འགྲོ་སོང་ན་སྐར་ཆ་30། ད་འདི་འཛམ་གླིང་ཁྱོན་ཡོངས་ག་བ་འགྲོ་ནའི་འགྲོ་སྟངས་གཅིག་པ་རེད་བ། འོ་དེ་འདྲ་འགྲོ་ཅིག་བཟོས་ན་ཡང་ཡིན་གྱི་མི་འདུག་གཞན་དཔེ་འདྲ་ཞིག་ཡག་པོ་བཟོས་ཤག་ལགས་སེ། ཨ་ནི་གཞན་པ། ཨོ་ཀེ་ཐུགས་རྗེ་ཆེ། ཨ་ལགས་སེ། གཞན་པ་ཞིག་ད་ལྟ་ང་ལ་ཅིག་སྟོན་ཡོད་ད་ལ་ངས་ཅིག་བཟུང་སོང་།